ཡ་ད་ཚང་མ་ལོ་དེ་རིང་ང་ཚོ་བོད་གཞུང་ཤེས་རིག་པར་ཁང་ནས་བཏོན་པའི་སྒྲུང་དེབ་མང་པོ་ཡོད་པའི་ནང་ནས་སྒྲུང་དེབ་བཞི་པ་དེ་ཀློག་གི་ཡིན་ར། བྱིས་པའི་སྙན་དེབ་ཀྱི་སྡེ་ཚན་ནས། ཨ་ནི་སྒྲུང་དེབ་ཀྱི་མིང་ལ་ཤོག་བྱ་དང་ཕྱེ་མ་ལེབ་ཟེར། ཀློག་སྟངས་འདི་ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ད་ང་དང་། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། ལ་འགྲེང་བུ་ལེ་བ་ལེབ། ཤོག་བྱ་དང་ཕྱེ་མ་ལེབ། ཨ་ནི་ཤོག་བྱ་ཟེར་ན་ཤོག་གུས་བཟོས་པའི་གི་བྱ། བྱ་ཟེར་ན་བྱིའུ་འདྲ་བོ་ཅིག་གོ་དགོས་ར། ཨ་ནི་ཨིན་སྐད་དུ་ཞུས་པ་ན་ཤོག་བྱ་ཟེར་ན་ཀའིཊ་ཟེར་གི་ར། དེ་ནས་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ་ཟེར་ན་ཨ་ནི་བ་ཊར་ཕ་ལའི་ལ་གོ་དགོས་ར། འདུག་བྱས་ནས་སྒྲུང་དེབ་ཀྱི་མིང་ལ་ཤོག་བྱ་དང་ཕྱེ་མ་ལེབ། སྒྲུང་དེབ་འདི་ནང་ལ་ཡ། དེ་ནི་ག་རེ་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ལ་ཡ། དེ་ལ་ཕྱེ་མ་ལེབ་དཀར་པོ་གཅིག་བྱས། ཕྱེ་མ་ལེབ་སེར་པོ་གཅིག་མཐོང་གི་འདུག་ར། འདུག་སེ་ལྟ་བ་དང་། དེ་ནས་ཤོག་བྱ་འདུག་ཨ། ཤོག་བྱ་སེར་པོ་གཅིག་འདུག་ཨ་ནི་ཤོག་བྱ་དཀར་པོ་གཅིག་འདུག་དེ་ནས་བུ་མོ་གཉིས་འདུག་བུ་མོ་གཉིས་ནང་ནས་བུ་མོ་དེ་གི་མིང་ལ་མཚོ་མོ་རེད་ཤག་མ་འོ་ཚ་ན་རོ་མཚོ། མ་ན་རོ་མོ། མཚོ་མོ། ཨ་ནི་བུ་མོ་དེའི་མིང་ལ་མ་འོ་ཁ་མཁའ། འ་འོ་ག་ར་བཏགས་གྲ་ན་རོ་འགྲོ། མཁའ་འགྲོ་ར། དེ་ནས་ལྟ་གིན་ད་ཀློག་སྟངས་དེ་མ་འོ་ཚ་ན་རོ་མཚོ། མ་ན་རོ་མོ། མཚོ་མོ། མ་འོ་ཁ་མཁའ། འ་འོ་ག་ར་བཏགས་གྲ་ན་རོ་འགྲོ། མཁའ་འགྲོ། མཚོ་མོ་དང་མཁའ་འགྲོ། དེ་ནས་ཉ་གི་གུ་ཉི་མ། ཉི་མ། ག་འོ་ཅ་གི་གུ་ཅི་ག་གཅིག་ཉི་མ་གཅིག་མ་འོ་ཁ་མཁའ། འ་འོ་ག་ར་བཏགས་གྲ་ན་རོ་འགྲོ། ད་ང་དང་། མཁའ་འགྲོ་དང་། མ་འོ་ཚ་ན་རོ་མཚོ། མ་ན་རོ་མོ། མཚོ་མོ། ན་ང་ནང་། ལ། ནང་ལ། བ་འོ་ས་ད་བཏགས་བསྡ་ད་བསྡད། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། བསྡད་ཡོད་པ་རེད། ག་རེ་བྱེད་དོ། ཉི་མ་གཅིག་མཁའ་འགྲོ་དང་མཚོ་མོ་ནང་ལ་བསྡད་ཡོད་པ་རེད། ཁོ་རང་གཉིས་ནང་ལ་བསྡད་ཡོད་དོ། ཉི་མ་མཚོ་མོ་དང་མཁའ་འགྲོ་གཉིས། ད་འགྲེང་བུ་དེ། ཉ་གི་གུ་ཉི་ན་ཉིན། དེ་ཉིན། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་སོ་གྲྭ། སློབ་གྲྭ། ག་ཞབས་ཀྱུ་གུ་ང་གུང་། ག་འོ་ས་འགྲེང་བུ་སེ་ང་གསེང་། གུང་གསེང་། ཡ་གི་གུ་ཡི་ན་ཡིན། པ། ར་འགྲེང་བུ་རེ་ད་རེད། ཡིན་པ་རེད། དེ་ཉིན་སློབ་གྲྭ་གུང་གསེང་ཡིན་པ་རེད། ཨ་ནི་ཉི་མ་གཅིག་མཚོ་མོ་དང་མཁའ་འགྲོ་གཉིས་ནང་ལ་བསྡད་ཡོད་པ་རེད། ཁོང་གཉིས་ནང་ལ་བསྡད་ཡོད་དུས་དེ་ཉིན་མོ་དེ་ག་རེ་རེད་ལབ་ན། ཨ་ནི་སློབ་གྲྭ་གུང་གསེང་ཡིན་པ་རེད། སློབ་གྲྭ་གུང་གསེང་རེད། ཁོང་གཉིས་ནང་ལ་བསྡད་འདུག་བ། མཚོ་མོ་དང་མཁའ་འགྲོ། དེ་ནས་མ་འོ་ཁ་མཁའ། འ་འོ་ག་ར་བཏགས་གྲ་ན་རོ་འགྲོ། ད་ང་དང་། མཁའ་འགྲོ་དང་། མ་འོ་ཚ་ན་རོ་མཚོ། མ་ན་རོ་མོ། མཚོ་མོ། མཁའ་འགྲོ་དང་མཚོ་མོ། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། ག་འོ་ཏ་ན་རོ་གཏོ་ང་གཏོང་། ད་ཞབས་ཀྱུ་དུ། གཏོང་དུ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རེ་ད་རེད། ཕྱིན་པ་རེད། ག་རེ་བྱེད་དོ། མཁའ་འགྲོ་དང་མཚོ་མོ་ཤོག་བྱ་གཏོང་དུ་ཕྱིན་པ་རེད། ག་ལ་འོ་རེད། མཁའ་འགྲོ་དང་མཚོ་མོ་གཉིས་ཤོག་བྱ་བཏང་གར་ཕྱིན་པ་རེད། དེ་ནས་ཁ་ན་རོ་ཁོ། ག་འོ་ཉ་གི་གུ་གཉི་ས་གཉིས། ཁོ་གཉིས། ཐ་ང་ཐང་། ཆ་གི་གུ་མ་རེད། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ཞ་གི་གུ་ཞི་ག་ཞིག་ལ། ཐང་ཆེན་པོ་ཞིག་ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རེ་ད་རེད། ཕྱིན་པ་རེད། ཁོ་གཉིས་ག་པར་ཕྱིན་ཏོ། ཁོ་གཉིས་ཐང་ཆེན་པོ་ཞིག་ལ་ཕྱིན་པ་རེད། འདི་ཆ་གི་གུ་བྲིས་འདུག་ཨ། ཆ་གི་གུ་འདི་ནོར་རེད་ར། ཨ་ནི་ཆ་འགྲེང་བུ་ཆེ་ན་ཆེན་རེད། ཆེན་པོ་ཞིག་ལ་ཕྱིན་པ་རེད། ཐང་ཆེན་པོ་ཞིག་ལ་ཁོ་གཉིས་ཤོག་བྱ་བཏང་ག་ཕྱིན་པ་རེད། དེ་ནས་ག་རེ་བྱེད་དོ། མའོ་ཚ་ན་རོ་མཚོ། མ་ན་རོ་མོ། འ་གི་གུ་འི། མཚོ་མོས། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ཤོག་བྱ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། ར་འགྲེང་བུ་རེ་ད་རས། སེར་པོ་རས། མཚོ་མོའི་ཤོག་བྱ་སེར་པོ་རེད། དོ། མཚོ་མོའི་གི་ཤོག་བྱ་དེ་སེར་པོ་རེད། ཚོན་ཁྲ་སེར་པོ་རེད་དོ། དེ་ནས་མའོ་ཁ་མཁའ། འའོ་ཀ་ར་བཏགས་གྲ་ན་རོ་གྲོ། འ་གི་གུ་འི། མཁའ་འགྲོའི། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ཤོག་བྱ། དའོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རས། དཀར་པོ་རས། མཁའ་འགྲོའི་གི་ཤོག་བྱ་དེ་ག་རེ་རེད། དཀར་པོ་རེད། ཤོག་བྱ་དཀར་པོ་རེད་དོ། མཁའ་འགྲོའི་ཤོག་བྱ་དེ། དེ་ནས་ཁོ་གཉིས་ག་པར་འགྲོ་དོ། ག་རེ་བྱེད་ཀྱི་འདུག་ལབ་ན། ད་འགྲེང་བུ་དེ། ད་ཞབས་ཀྱུ་དུ་ས་དུས། དེ་དུས། ལ་ལ་བཏགས་ལྷ་ག་ས་ལྷགས་པ། ལྷགས་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱགས། ག་གི་གུ་གི། རྒྱགས་ཀྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རས། ཡོད་པ་རས། ག་རེ་བྱེད་ཀྱི་ཡོད་ལབ་སོང་། དེ་དུས་ལྷགས་པ་རྒྱག་གི་ཡོད་པ་རེད། ག་རེ་བྱེད་དགོས་རེད། དེ་དུས་ཨ་ནི་རླུང་བུ་རྒྱག་ཡོད་ཟེར་བ། ཕྱི་ལོགས་འགྲོ་དུས་ཨ་ནི། དེ་ནས་རླུང་བུ་རྒྱག་དུས་ག་ནི་ག་བྱེད་དགོས་རེད། བ་ཞབས་ཀྱུ་བུ། ད་ང་དང་། བུ་དང་། བ་ཞབས་ཀྱུ་བུ། མ་ན་རོ་མོ། བུ་མོ། ཁ། ཤ་ས་ཤེས། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ཤོག་བྱ། བུ་དང་བུ་མོ་ཁ་ཤས། ཤོག་བྱ། གའོ་ཏ་ན་རོ་གཏོ་ང་གཏོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རས། གཏོང་གི་ཡོད་པ་རེད། བུ་དང་བུ་མོ་ཁ་ཤས་ཤོག་བྱ་གཏོང་གི་ཡོད་པ་རེད། ཨ་ནི་དེ་དུས་རླུང་བུ་རྒྱག་གི་ཡོད་ས་རེད་བ། རླུང་བུ་ཤུགས་ཆེན་པོ་བརྒྱབ། དེ་ག་ལ་བུ་དང་བུ་མོ་ཁ་ཤས་ཨ་ནི་ཤོག་བྱ་བཏང་བཞིན་པ་རེད་དོ། ཁོ་ཚོ་བཏང་གི་ཡོད་རེད། བཏང་བསྡད་དོ། བུ་ཁ་ཤས་དེར། དེ་ནས་ག་རེ་བྱེད་དོ། མའོ་ཚ་ན་རོ་མཚོ། མ་ན་རོ་མོ་ས་མོས། མཚོ་མོས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། པ། འ་གི་གུ་འི། སྐུད་པས། འའོ་ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ། ད་འགྲེང་བུ་དེ། འཁོར་ལོ་དེ། འའོ་ཇ་ཞབས་ཀྱུ་ཇུ་ས་འཇུས། པ། ར་འགྲེང་བུ་རེ་ད་རས། མཚོ་མོས། མཚོ་མོས་ག་རེ་བྱེད་དོ། སྐུད་པའི་འཁོར་ལོ་དེ་འཇུས་པ་རེད། མཚོ་མོས་ཀྱི་སྐུད་པའི་འཁོར་ལོ་འཇུས་དོ། དེ་ནས་མའོ་ཁ་མཁའ། འའོ་ཀ་ར་བཏགས་གྲ་ན་རོ་འགྲོ་ས་འགྲོས། མཁའ་འགྲོས། མ་ན་རོ་མོ། ར་ང་རང་། མོ་རང་། ག་གི་གུ་གི། མོ་རང་གིས། མཁའ་འགྲོས། མོ་རང་གིས། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ཤོག་བྱ། དའོ་ཀ་ར་དཀར། པ་ན་རོ་པོ། ད་འགྲེང་བུ་དེ། དཀར་པོ་དེ། གའོ་ན་མ་གནམ། ལ། འའོ་ཏ་ང་བཏང་། བ། ར་འགྲེང་བུ་རེ་ད་རས། བཏང་བ་རས། མཁའ་འགྲོས་མོ་རང་གི་ཤོག་བྱ་དཀར་པོ་དེ་གནམ་ལ་བཏང་བ་རེད། མཁའ་འགྲོས་ཀྱིས་མོ་རང་ཤོག་བྱ་དཀར་པོ་དེ་གནམ་ལ་བཏང་རེད། གནམ་བཏང་དོ་དེ། དེ་ནས་ག་རེ་བྱེད་དོ། མའོ་ཁ་མཁའ། འའོ་ག་ར་བཏགས་གྲ་ན་རོ་འགྲོ་ས་འགྲོས། མཁའ་འགྲོས། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ཤོག་བྱ། དའོ་ཀ་ར་དཀར། པ་ན་རོ་པོ། འ་གི་གུ་འི། དཀར་པོའི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད། པ། སྐུད་པ། འའོ་ཐ་འགྲེང་བུ་ཐེ་ན་འཐེན། པ། ར་འགྲེང་བུ་རེ་ད་རས། འཐེན་པ་རས། ནི། མཁའ་འགྲོས་ཤོག་བྱ་དཀར་པོའི་སྐུད་པ་དེ་འཐེན། འཐེན་པ་རེད། མཁའ་འགྲོས་ཤོག་བྱ་དཀར་པོའི་སྐུད་པ་འཐེན་པ་རེད། མཁའ་འགྲོས་ཀྱི་ཤོག་བྱ་དཀར་པོ་དེ་གི་སྐུད་པ་འཐེན་འདུག་ཨ། དེ་ནས། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། ད་འགྲེང་བུ་དེ། བ་ར་བར། ས་ན་བཏགས་སྣ་ང་སྣང་། ལ། ཤོག་བྱ་དེ། བར་སྣང་ལ། མའོ་ཐ་ན་རོ་མཐོ། པ་ན་རོ་པོ་ར་པོར། མཐོ་པོར། ལ་ད་བཏགས་ལྡ་གི་གུ་ལྡི་ང་ལྡིང་། བའོ་ཞ་གི་གུ་བཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ལྡིང་བཞིན་ཡོད། ཤོག་བྱ་དེ་བར་སྣང་ལ་མཐོ་པོར་ལྡིང་བཞིན་ཡོད། དེ་ནི་ད་ལྟ་མཁའ་འགྲོ་དང་མཚོ་མོ་ཁོ་རང་གཉིས་ཤོག་བྱ་བཏང་རྒྱུ་དེ་ཤོག་བྱ་དཀར་པོ་དེ་གནམ་ལ་མཐོ་པོ་འཕུར་བསྡད་རེད་ཟེར་བ། འཕུར་བསྡད་འདུག་ཨ། དེ་ལྡིང་ཟེར་ན་གནམ་ལ་འཕུར་བསྡད་པ། ལགས་སོ། དེ་ནས། བ་ཞབས་ཀྱུ་བུ། མ་ན་རོ་མོ། བུ་མོ། ཞ་གི་གུ་ཞི་ག་ཞིག་ག་གི་གུ་གི་ས་གིས། བུ་མོ་ཞིག་གིས། མའོ་ཁ་མཁའ། འའོ་ག་ར་བཏགས་འགྲ་ན་རོ་འགྲོ། མཁའ་འགྲོ་ལ། བུ་མོ་ཞིག་གིས་མཁའ་འགྲོ་ལ། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། གའོ་ཏ་ན་རོ་གཏོ་ང་གཏོང་། ར་ན་རོ་རོ་ག་ས་རོགས། གཏོང་རོགས། བ་ཡ་བཏགས་བྱ་ས་བྱེད། པ། ར་འགྲེང་བུ་རེ་ད་རེས། བྱེད་པ་རེས། ག་རེ་བྱེད་དོ། བུ་མོ་ཞིག་གིས་མཁའ་འགྲོ་ལ་ཤོག་བྱ་གཏོང་རོགས་བྱས་པ་རེད། དེ་བུ་མོ་ཞིག་བསྟན་འདུག་ཨ། བུ་མོ་འདི་གིས་མཁའ་འགྲོ་ལ་ཤོག་བྱ་བཏང་རོགས་བྱས་རེད། རོགས་པ་བྱེད་ཀྱི་འདུག་ཨ། དེ། དེ་ནས། མའོ་ཚ་ན་རོ་མཚོ། མ་ན་རོ་མོ། འ་གི་གུ་འི། མཚོ་མོའི། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། མཚོ་མོའི་ཤོག་བྱ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ད་འགྲེང་བུ་དེ། ཡ་ང་ཡང་། དེ་ཡང་། བ་ར་བར། ས་ན་བཏགས་སྣ་ང་སྣང་། བར་སྣང་ལ། ལ་ད་བཏགས་ལྡ་གི་གུ་ལྡི་ང་ལྡིང་། བའོ་ཞ་གི་གུ་བཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ལྡིང་བཞིན་ཡོད། མཚོ་མོའི་ཤོག་བྱ་སེར་པོ་དེ་ཡང་བར་སྣང་ལ་ལྡིང་བཞིན་ཡོད། ས། ཤོག་བྱ་སེར་པོ་ཞིག་འདུག་དེ་མཚོ་མོ་ཤོག་བྱ་སེར་པོ་དེ་གནམ་ལ་འཕུར་བསྡད་རེད། དེ་རྗེས་ལ། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། གའོ་ཉ་གི་གུ་གཉི་ས་གཉིས། ཀ། གཉིས་ཀ། བ་ར་བར། ས་ན་བཏགས་སྣ་ང་སྣང་། བར་སྣང་། མའོ་ཐ་ན་རོ་མཐོ། པ་ན་རོ་པོ། མཐོ་པོ། ལ། ལ་ད་བཏགས་ལྡ་གི་གུ་ལྡི་ང་ལྡིང་། བའོ་ཞ་གི་གུ་བཞི་ན་བཞིན། ཡ་ན་རོ་ཡོ་ད་ཡོད། ལྡིང་བཞིན་ཡོད། ཤོག་བྱ་གཉིས་ཀ་བར་སྣང་མཐོ་པོ་ལ་ལྡིང་བཞིན་ཡོད། ད་དེ་ཤོག་བྱ་དཀར་པོ་དང་སེར་པོ། མཁའ་འགྲོ་དང་མཚོ་མོའི་ཤོག་བྱ་གཉིས་ཀ་ནི་གནམ་དཀྱིལ་ལ་ཡར་འཕུར་བསྡད་ཡོད་རེད། གནམ་མཐོ་པོ་ལ་ཡར་འཕུར་བསྡད་ཡོད་རེད། ན་མ་ནམ། མའོ་ཁ་མཁའ། ནམ་མཁའ་ལ། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། མ་ང་མང་། པ་ན་རོ་པོ། མང་པོ། ཡ་ན་རོ་ཡོ་ད་ཡོད། ཙ་ང་ཙང་། ཡོད་ཙང་། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ར་ཇ་བཏགས་རྗ་འགྲེང་བུ་རྗེ། པ་ན་རོ་པོ། སྙིང་རྗེ་པོ། མའོ་ཐ་ན་རོ་མཐོ་ང་མཐོང་། ག་གི་གུ་གི། མཐོང་གི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེས། ཡོད་པ་རེས། ག་ལབ་སོང་། ནམ་མཁའ་ལ་ཤོག་བྱ་མང་པོ་ཡོད་ཙང་སྙིང་རྗེ་པོ་མཐོང་གི་ཡོད་པ་རེད། ཤོག་བྱ། མཚོ་མོ་དང་མཁའ་འགྲོ་གཉིས་ཀ་གི་ཤོག་བྱ་དཀར་པོ་དང་སེར་པོ་དེ་གནམ་ལ་འཕུར་བསྡད་འདུག་བ། དེ་ནང་བཞིན་དེ་མི་གཞན་པ་དེ་འདྲ་མང་པོ་ཞིག་ སྤུ་གུ་གཞན་པ་མང་པོ་ཅིག་ཤོག་བྱ་བཏང་བཞིན་པར་འདུག་ཨ། དེ་བྱས་ནས་ནམ་མཁའ་ལ་ཤོག་བྱ་ཨ་ནི་མང་པོ་ཡོད་ཙང་སྙིང་རྗེ་པོ་མཐོང་གི་ཡོད་པ་རེད། གནམ་ལ་སྙིང་རྗེ་པོ་མཐོང་གི་ཡོད་རེད། ཚོན་ཁྲ་འདྲ་མིན་མཐོང་འདུག་ཨ། དེ་ནས། མ་འོག་ཁ་མཁའ། འ་འོག་ག་ར་བཏགས་གྲ་ན་རོ་འགྲོ། མཁའ་འགྲོ། ཡ་གི་གུ་ཡི། མཁའ་འགྲོ་ཡི། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ་འ་གི་གུ་ཡི། ཤོག་བྱའི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད་པ། སྐུད་པ། ཆ་ད་ཆད་པ། ར་འགྲེང་བུ་རེ་ད་རས། ཆད་པ་རས། ག་ཅི་རེད་དོ། མཁའ་འགྲོའི་གི་ཤོག་བྱའི་སྐུད་པ་ཆད་པ་རེད། མཁའ་འགྲོའི་ཤོག་བྱའི་སྐུད་པ་ཆད་འདུག་ཨ། སྐུད་པ་ཆད་ནས་ད་དེ་གནམ་འགྲོ་དེ་ཤག། དེ་ནས་མ་འོག་ཚ་ན་རོ་མཚོ། མ་ན་རོ་མོ། འ་གི་གུ་ཡི། མཚོ་མོའི། ད་འདི་པོ་དེ་ད། མ་འོག་ཚ་ན་རོ་མཚོ། མ་ན་རོ་མོ། འ་གི་གུ་ཡི། མཚོ་མོའི། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ་འ་གི་གུ་ཡི། ཤོག་བྱའི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ད་སྐུད་པ། སྐུད་པ། ཡ་ང་ཡང་། ཆ་ད་ཆད་པ། ར་འགྲེང་བུ་རེ་ད་རས། ཡང་ཆད་པ་རས་ད། མཚོ་མོའི་ཤོག་བྱའི་སྐུད་པ་ཡང་ཆད་པ་རས། དེ་ནས་ག་རེ་བྱེད་དོ། དང་པོ་མཁའ་འགྲོའི་གི་ཤོག་བྱའི་སྐུད་པ་དེ་ཆད་པ་ར། ཆད་སོང་ཨ། དེ་རྗེས་ལ་མཚོ་མོའི་ཤོག་བྱའི་སྐུད་པ་ཡང་ཆད་དོ་ཨ། ཁོ་རང་གཉིས་ཀ་གི་ཤོག་བྱ་བཏང་རྒྱུ་དེ་སྐུད་པ་དེ་ཆད་རེད་ལ། ད་དེ་ཆད་ནས་ག་རེ་བྱེད་དོ་ཁོ་རང་གཉིས། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ཤོག་བྱ། ག་འོག་ཉ་གི་གུ་གཉི་ས་གཉིས། ཀ། གཉིས་ཀ། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། བ་ཞབས་ཀྱུ་བུ་ས་བུས། རླུང་བུས། ཐ་ག་ཐག། ར་གི་གུ་རི་ང་རིང་། ད་ཞབས་ཀྱུ་དུ། ཐག་རིང་དུ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། པ། ར་འགྲེང་བུ་རེ་ད་རས། ཁྱེར་པ་རས། ག་རེ་ཁྱེར། ག་པར་ཁྱེར་ཕྱིན་དོ། ཤོག་བྱ་གཉིས་ཀ་རླུང་བུས་ཐག་རིང་དུ་ཁྱེར་པ་རས། ཁོ་རང་གཉིས་ཤོག་བྱ་དེ་ཆད་རོ། སྐུད་པ་ཆད་དུས་ག་ནས་ནི་རླུང་བུས་ཕར་ཐག་རིང་པོ་ལ་ཁྱེར་འགྲོ་རེད། དེ་ནས་ཁ་ན་རོ་ཁོ། ག་འོག་ཉ་གི་གུ་གཉི་ས་གཉིས། ཁོ་གཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཁོ་གཉིས་ཀྱིས། ཤ་ན་རོ་ཤོ་ག་ཤོག། བ་ཡ་བཏགས་བྱ། ལ། ཤོག་བྱ་ལ། བ་འོག་ལ་ད་བཏགས་ལྟ་ས་བལྟས། ན་ས་ནས། བ་འོག་ས་ད་བཏགས་བསྡ་ད་བསྡད། བལྟས་ནས་བསྡད། དེ་མཚོ་མོ་དང་ཁོ་རང་གཉིས་འདུག་ཨ། མཁའ་འགྲོ་གཉིས། ཁོ་གཉིས་ཀྱིས་ཁོ་རང་གཉིས་ཀྱི་ཤོག་བྱ་ལ་བལྟས་ནས་བསྡད་རེད། སྐུད་པ་ཆད་ནས་གནམ་ལ་གནམ་མཐོ་པོ་འཕུར་འགྲོ་དུས་ག་ནས་ཁོ་གཉིས་བལྟས་ནས་བསྡད་རེད། དེ་ནས་ག་རེ་བྱེད་དོ། ཁ་ན་རོ་ཁོ། ག་འོག་ཉ་གི་གུ་གཉི་ས་གཉིས། ཁོ་གཉིས། ས། ལ། ས་ལ། བ་འོག་ས་ད་བཏགས་བསྡ་ད་བསྡད། པ། ར་འགྲེང་བུ་རེ་ད་རས། ནི། བསྡད་པ་རས། ག་རེ་བྱེད་དོ། ཁོ་གཉིས་ས་ལ་བསྡད་པ་རས་དོ། མཁའ་འགྲོ་དང་མཚོ་མོ་གཉིས་དོ། ས་ལ་བསྡད་བསྡད་དོ། དེ་ནས་ཁ་ན་རོ་ཁོ། ག་འོག་ཉ་གི་གུ་གཉི་ས་གཉིས། ཁོ་གཉིས། ས་འགྲེང་བུ་སེ་མ་ས་སེམས། པ། སེམས་པ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག། ཞེ་དྲག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། བ། ར་འགྲེང་བུ་རེ་ད་རས། སྐྱོ་བ་རས། ཁོ་གཉིས་སེམས་པ་ཞེ་དྲག་སྐྱོ་བ་རེད། ག་རེ་བྱས་ནས་སེམས་པ་སྐྱོ་རེད། ཁོ་རང་གཉིས་ཀྱི་ཤོག་བྱ་སྙིང་རྗེ་མོ་གནམ་ལ་བཏང་བསྡད་པའི་སྐབས་ལ་སྐུད་པ་ཆད་ནས་ཐག་རིང་པོ་འཕུར་ཕྱིན་པ་རེད་བ། ཤོག་བྱ་དེ་རླུང་བུས་ཐག་རིང་པོ་དེད་ཕྱིན་རེད་བ། ནི་ཁོ་རང་གཉིས་སེམས་པ་སྐྱོ་ནས་ས་ལ་བསྡད་བསྡད་ཡོད་རེད། དེ་ནས་ག་རེ་བྱེད་དང་ཁོ་གཉིས། མ་འོག་ཁ་མཁའ། འ་འོག་ག་ར་བཏགས་གྲ་ན་རོ་འགྲོ་ས་འགྲོས། མཁའ་འགྲོས། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། ག་གི་གུ་གི། མེ་ཏོག་གི། ས་ག་བཏགས་སྒ་ང་སྒང་། ལ། སྒང་ལ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་མ། ཕྱེ་མ། ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ། ད་འོ་ཀ་ར་དཀར། པ་ན་རོ་པོ། དཀར་པོ། ཞ་གི་གུ་ཞི་ག་ཞིག་མ་འོ་ཐ་ན་རོ་མཐོ་ང་མཐོང་བ། ར་འགྲེང་བུ་རེ་ད་རེད། དེ་ནས་ཁོ་གཉིས་ག་རེ་མཐོང་དོ། མཁའ་འགྲོས་མེ་ཏོག་གི་སྒང་ལ་ཕྱེ་མ་ལེབ་དཀར་པོ་ཞིག་མཐོང་བ་རེད། མཁའ་འགྲོས་ཀྱིས་ཨ་ནི་ཕྱེ་མ་ལེབ་དཀར་པོ་ཅིག་མཐོང་འདུག་ཨ། དེ་དཀར་པོ་ཞིག་དེ་འདུག་ཨ། མཁའ་འགྲོས་ཕྱེ་མ་ལེབ་དཀར་པོ་ཅིག་མེ་ཏོག་སྒང་ལ་བབས་བསྡད་པ་མཐོང་རེད། དེ་ནས་ཡང་མ་འོ་ཚ་ན་རོ་མཚོ། མ་ན་རོ་མོ་ས་མོས། མཚོ་མོས། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ག་གི་གུ་གི། མེ་ཏོག་གི། ས་ག་བཏགས་སྒ་ང་སྒང་ལ། སྒང་ལ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། ཞ་གི་གུ་ཞི་ག་ཞིག་སེར་པོ་ཞིག་མ་འོ་ཐ་ན་རོ་མཐོ་ང་མཐོང་བ། ར་འགྲེང་བུ་རེ་ད་རེད། མཐོང་བ་རེད། མཚོ་མོས་མེ་ཏོག་གི་སྒང་ལ་ཕྱེ་མ་ལེབ་སེར་པོ་ཞིག་མཐོང་བ་རེད། ཨ་ནི་མཁའ་འགྲོས་ཀྱིས་མེ་ཏོག་སྒང་ལ་ཕྱེ་མ་ལེབ་དཀར་པོ་ཅིག་བབས་པ་མཐོང་འདུག་ཨ། དཀར་པོ་ཅིག་དེ་ནས་མཚོ་མོས་ག་རེ་མཐོང་རེད། མེ་ཏོག་སྒང་ལ་ཕྱེ་མ་ལེབ་སེར་པོ་ཅིག་བབས་པ་མཐོང་རེད། དེ་སེར་པོ་ཅིག་འདུག་ཨ། ཁོ་རང་གཉིས་ཀ་གིས་ཕྱེ་མ་ལེབ་རེ་རེ་མཐོང་འདུག་ཨ། མེ་ཏོག་སྒང་ལ་བབས་པ། དེ་ནས་ག་རེ་བྱེད་དོ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ། ད་འོ་ཀ་ར་དཀར། པ་ན་རོ་པོ། ད་འགྲེང་བུ་དེ། དཀར་པོ་དེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་མེ་ཏོག་ག་འོ་ཅ་གི་གུ་ཅི་ག་གཅིག་ན་ས་ནས། ག་འོ་ཅ་གི་གུ་ཅི་ག་གཅིག་གཅིག་ནས་གཅིག་ལ། འ་འོ་ཕ་ཞབས་ཀྱུ་ཕུ་ར་འཕུར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་པ། ར་འགྲེང་བུ་རེ་ད་རེད། འཕུར་ཕྱིན་པ་རེད། ག་རེ་བྱེད་དོ། ཕྱེ་མ་ལེབ་དཀར་པོ་དེ་མེ་ཏོག་གཅིག་ནས་གཅིག་ལ་འཕུར་ཕྱིན་པ་རེད། དེ་ནས་མ་འོ་ཁ་མཁའ། འ་འོ་ག་ར་བཏགས་གྲ་ན་རོ་འགྲོ། མཁའ་འགྲོ། ད་འགྲེང་བུ་དེ། འ་གི་གུ་འི། དེ་ཡི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། རྗེས་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག་པ། ར་འགྲེང་བུ་རེ་ད་རེད། རྒྱུག་པ་རེད། མཁའ་འགྲོ་དེ་ཡི་རྗེས་ལ་རྒྱུག་པ་རེད། ཕྱེ་མ་ལེབ་ཨ་ནི་དཀར་པོ་དེ་མེ་ཏོག་གཅིག་ནས་གཅིག་ལ་འཕུར་ཕྱིན་པ་རེད། འཕུར་འགྲོ་དུས་ནི་མཁའ་འགྲོ་དེ་ཡི་རྗེས་ལ་རྒྱུག་ཕྱིན་འདུག་ཨ། མེ་ཏོག་ཕྱེ་མ་ལེབ་དཀར་པོ་དེ་གི་རྗེས་ལ། དེ་ནས་ག་རེ་བྱེད་དོ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། ཕྱེ་མ། ལ་འགྲེང་བུ་ལེ་བ་ལེབ། ཕྱེ་མ་ལེབ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། ད་འགྲེང་བུ་དེ། སེར་པོ་དེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་མེ་ཏོག་ག་འོ་ཅ་གི་གུ་ཅི་ག་གཅིག་ན་ས་ནས། ག་འོ་ཅ་གི་གུ་ཅི་ག་གཅིག་ལ། གཅིག་ནས་གཅིག་ལ། འ་འོ་ཕ་ཞབས་ཀྱུ་ཕུ་ར་འཕུར། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རེ་ད་རེད། འཕུར་ཕྱིན་པ་རེད། ཕྱེ་མ་ལེབ་སེར་པོ་དེ་ཡང་མེ་ཏོག་གཅིག་ནས་གཅིག་ལ་འཕུར་ཕྱིན་པ་རེད། ད་གིན་ཕྱེ་མ་ལེབ་དཀར་པོ་དེ་གཅིག་ནས་གཅིག་ལ་འཕུར་སོང་མེ་ཏོག་དེ་ཕྱེ་མ་ལེབ་སེར་པོ་དེ་མེ་ཏོག་གཅིག་ནས་གཅིག་ལ་འཕུར་འགྲོ་གི་རེད། དེ་འཕུར་འགྲོ་དུས། མ་འོ་ཚ་ན་རོ་མཚོ། མ་ན་རོ་མོ། མཚོ་མོ། ཡ་ང་ཡང་། མཚོ་མོ་ཡང་། ད་འགྲེང་བུ་དེ། འ་གི་གུ་འི། དེ་ཡི། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས་ལ། རྗེས་ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་ས་རྒྱུག་པ། རྒྱུག་པ། ར་འགྲེང་བུ་རེ་ད་རེད། རྒྱུག་པ་རེད། སུ་རྒྱུག་རེད་ཡང་། ཕྱེ་མ་ལེབ་སེར་པོ་དེ་མེ་ཏོག་གཅིག་ནས་གཅིག་ལ་འཕུར་ཕྱིན་པ་རེད། དེ་འཕུར་འགྲོ་དུས་ནི་མཚོ་མོ་ཡང་དེ་ཡི་རྗེས་ལ་རྒྱུག་པ་རེད། དེ་ནས་ག་བྱེད་དོ། མའོ་ཁ་ཁ། འའོ་ག་ར་བཏགས་གྲ་ན་རོ་འགྲོ་ས་འགྲོས། ཁ་འགྲོས། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ་ལ་འགྲེང་བུ་ལེབ་བ་ལེབ། ད་འགྲེང་བུ་དེ། ཕྱེ་མ་ལེབ་དེ། མ་ན་རོ་མོ། ར་ང་རང་། ག་གི་གུ་གི། མོ་རང་གི། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། དའོ་ཀ་ར་དཀར། པ་ན་རོ་པོ། ད་འགྲེང་བུ་དེ། དཀར་པོ་དེ། ར་འགྲེང་བུ་རེ་ད་རེད། ལ་པ་ལབ། པ། ར་འགྲེང་བུ་རེ་ད་རེད། རེད་ལབ་པ་རེད། མཁའ་འགྲོས་ག་ལབ་རེད། མཁའ་འགྲོས་མོ་རང་གི་ཤོག་བྱ་དཀར་པོ་དེ་ཨ་ནི་ཕྱེ་མ་ལེབ་དཀར་པོ་དེ་ཨ་ནི་འདྲ་བོ་ཡོད་པ་སོང་ཙང་ཨ་ནི་མོས་ཀྱི་ཕྱེ་མ་ལེབ་དཀར་པོ་དེ་ལ་མཛུབ་གུ་བཙུགས་ནས་དེ་ངེད་ཀྱི་ཤོག་བྱ་དཀར་པོ་དེ་རེད་ལབ་རེད་མཁའ་འགྲོས། དེ་ནས་མཁའ་འགྲོས་ཕྱེ་མ་ལེབ་དེ་མོ་རང་གི་ཤོག་བྱ་དཀར་པོ་དེ་རེད་ལབ་པ་རེད། དེ་ནས་མའོ་ཚ་ན་རོ་མཚོ། མ་ན་རོ་མོ་ས་མོས། མཚོ་མོས། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། མ། ལ་འགྲེང་བུ་ལེབ་བ་ལེབ། ད་འགྲེང་བུ་དེ། ཕྱེ་མ་ལེབ་དེ། མ་ན་རོ་མོ། ར་ང་རང་། ག་གི་གུ་གི། མོ་རང་གི། ཤ་ན་རོ་ཤོ་ག་ཤོག་བ་ཡ་བཏགས་བྱ། ཤོག་བྱ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། ད་འགྲེང་བུ་དེ། སེར་པོ་དེ། ར་འགྲེང་བུ་རེ་ད་རེད། ལ་པ་ལབ། པ། ར་འགྲེང་བུ་རེ་ད་རེད། རེད་ལབ་པ་རེད། ནི་མཚོ་མོས་ག་ལབ་དོ། མཚོ་མོས་ཕྱེ་མ་ལེབ་དེ་མོ་རང་གི་ཤོག་བྱ་སེར་པོ་དེ་རེད་ལབ་པ་རེད། ཁོ་རང་གཉིས་ཀ་ལ་ཕྱེ་མ་ལེབ་ཁོ་རང་གཉིས་ཀྱི་ཤོག་བྱ་དང་ཚོན་ཁྲ་འདྲ་བའི་ནི་དཀར་པོ་གཅིག་དང་སེར་པོ་གཅིག་རེ་རེ་མཐོང་པ་རེད་བ། དེ་ཡིན་དུས་ནི་མཁའ་འགྲོས་ཀྱི་ཕྱེ་མ་ལེབ་ནི་དཀར་པོ་དེ་མོ་རང་གི་ཤོག་བྱ་ཚོན་ཁྲ་དཀར་པོ་དེ་རེད་ལབ་པ་རེད། ནི་མཚོ་མོས་ཕྱེ་མ་ལེབ་ནི་སེར་པོ་དེ་མོ་རང་གི་ཤོག་བྱ་ཚོན་ཁྲ་སེར་པོ་དེ་རེད་ལབ་པ་རེད། ཁོ་རང་གཉིས་དེ་འདྲ་བྱས་ནས་ནི་གཅིག་གཅིག་གདོང་རྣམ་འགྱུར་དགའ་མདོག་ཁ་པོ་བྱས་ནས་དེ་འདུག་བྱས་ནས་སྒྲུང་དེ་རྫོགས་ཤག་ཐུགས་རྗེ་ཆེ།